ཡ། ད་དེ་ལ་ཡང་བསྐྱར་ཅིག་ཁ་སང་འདི་ལ་ཀོ་ལི་གྷལ་ལ་དེ་གེ་སི་ཧའུ་སི་གསར་པ་ཅིག་བཟོས་རེད་ལ་ས། གེ་སི་ཧའུ་སི་གསར་པ་དེ་འདིར་བཞག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་འདུག་ཨ། དེ་ཤིང་སྡོང་ཆུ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 ང་བཏབ་ཤག་དེ་མ་འོ་དེ་ཧོལ་དེ་འདིར་མལ་ཊི་པར་པོ་སི་ཧོལ་བྱས། དེ་གསར་པ་བཟོ་རྒྱུ་རེད་བ། གསར་པ་བཟོ་རྒྱུ། ད་ལོ་རང་བཟོ་རྒྱུ་རེད། དེ་ངས་ཁྱོད་ཚོར་གཅིག་སྟོན་ན་བསམ་སོང་། དེ་གསར་པ་བཟོས་རོགས། ད་མི་སུ་སླེབས་ན་འགྲིག་གི་རེད། ཕལ་ཆེར་སྒོར་མོ་800 800 1000 བར་དུ་ཅིག་ཡིན་ན་མཚན་གཅིག་ལ། ཨ་ནི་གལ་སྲིད་ཟླ་བ་ཟླ་བ་འདྲ་བོ་བསྡད་ཀྱི་ཡོད་ན་ཕལ་ཆེར་ཕྱེད་ཆ་འདྲ་བོ་ཡོད་ཀྱི་རེད། དེ་ལས་ཁུངས་ལ་སྐད་ཆ་བཤད་དགོས་རེད་ཡ། ལས་ཁུངས་ལ་སྐད་ཆ་བཤད་ནས་ཨ་ནི་ཁང་པ་གླ་ཡ་རེད། ཨ་ནི་འདི་ནས་སྒང་འགྲོ་སོང་ན་འདི་རེད་བ། འདི་སྒང་ནས་འགྲོ་སོང་ན་ཨ་ནི་འདི་ན་རྫོགས་ཆེན་དགོན་པ་ཡོད་རེད། རྫོགས་ཆེན་དགོན་པ་ད་ཅི་དགོན་པ་ཅིག་མཇལ་ཡིན་པ། ད་ཅི་དུས་ཚོད་ཁོམ་མ་སོང་མ་གཏོགས་གཞན་པ་ཕོ་བྲང་ཡོད་རེད། ཕོ་བྲང་འདི་ལ་ནི་མཇལ་ཁ་ཞུ་ཡ་ཡོད་རེད། ད་ལྟ་ང་ཚོ་དེ་ཀེ་ཧྥེ་གསར་པ་ཅིག་བཙུགས་ཡོད་རེད་བ། དེ་གེ་སི་ཧའུ་སི་འགྲམ་དེ་ལ་ཀེ་ཧྥེ་གསར་པ་ཅིག་བཙུགས་ཡོད་རེད། དེ་ཀེ་ཧྥེ་གསར་པ། ཀེ་ཧྥེ་གསར་པ་ཟིན་མཁན་དེ་ཁོ་རང་ངའི་རོགས་པ་རེད། ང་ཚོ་བི་ཝི་ལེཇ་གཅིག་པ་རེད། ཨ་ནི་ཆུང་ཆུང་སྐབས་སུ་ནས་ད་སློབ་སྦྱོང་མཉམ་པོ་བྱེད་ཆོག་རེད་བ། སློབ་སྦྱོང་མཉམ་པོ་བྱེད་ཆོག་དེ་འདྲ་རེད། འོ་དེ་འདྲ་རེད། ཁོ་ད་ལྟ་ཐུག་ཙམ་ཕྱིན་པ། ཨ་ནི་ཁོ་རང་གི་འདྲས་ག་ལ་བར་ཁང་པ་དེ་ཨོག་ཤན་བྱེད་དུས་ཙམ་པ་ལ་ཨ་ནི་ག་འདྲས་ག་འདྲས་མི་གསུམ་ཡོད་པ་འདྲ་བོ་དང་། ཨ་ནི་མི་གསུམ་དེ་ནང་ཨ་ནི་ཁ་ཚོ་པེ་ཤ་དེ་ཡར་འཕར་བྱས་ག་ལ་གང་འཚམ་སྤྲད་དགོས་དེ་འདྲ་ཁེལ་ཡོད་ཟེར། ཟླ་བ་ལ་ཕལ་ཆེར་ཁྲི་གསུམ་ཙམ་འདྲ་བོ་ཅིག་སྐད་ཆ་བཤད་འདུག་ད་འདི་གམ་གྱི་ཁོང་ཚོ་སོང་ཡོང་གི་མེད་ཧ་གོ་མ་སོང་། འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་ཁོ་ཟླ་བ་གཉིས་གསུམ་བཞི་ཙམ་འདྲ་བོ་ཅིག་འདྲ་ཚོད་ལྟ་འདྲ་བོ་ཅིག་བྱེད་ཀྱི་ཡིན་ལབ་ཀྱི་འདུག་འོ་དེ་འདྲ་འདྲ་བོ་བྱས། ད་ཡིན་ནའི་འདི་དང་མཆོད་རྟེན་དེ་མཆོད་རྟེན་འདུག་འོ་འདི་རེད་དོ། ད་ངའི་རོགས་པ་དེ་ཚོ་པུ་ར་ཕ་གི་དེ་ཇ་འདྲ་བོ་བཏུང་ལེ་མོན་ཊི་འདྲ་བོ་བཏུང་བསྡད་དེ་རེད། ཟ་ཁང་དེ་དེ་བྱས། ཟ་ཁང་དེ་དེ་རེད་བ། ཟ་ཁང་ཟེར་ན་ད་ཀེ་ཧྥེ་འདྲ་བོ་ཞིག་རེད་དོ། འགྲོ་སོང་དེ་གམ་འགྲོ་གི་ཡོད་མེད་གང་ཞིག་ད། སྐྱིད་པོ་བཏང་བསྡད་དེ་ཡོད་ང་ཚོ་ནི། དུས་ཚོད་ཡ་ཡི་ཏའི་འགྲོ་ཤག་ལེ་མོན་ཊི་དཔེ་ཞིམ་པོ། ད་ལྟ་རང་ང་སྐྱོར་ཡོད། ད་རེས་དེ་ཟ་ཁང་གསར་པ་འབྱོར་ལ་ནི་ང་ཚོ་དེ་ཀོ་ལི་གྷལ་གྱི་ཟ་ཁང་གསར་པ་དེ་ལ་ཡ་ལྟ་ས་ཆ་ག་ལེན་པ། རེད། ཚང་མ་ལོ་ཅེར་སི། ཅེར་སི། རྒན་ཆུང་ལ་ཀོ་ལི་གྷལ་གནམ་གཤིས་ག་འདྲ་འདུག་གནམ་གཤིས་དངོས་གནས་ད་ལྟ་དཔེ་སྐྱིད་པོ་རེད་འདུག་ད། ཨ་མ་ཡང་ཚ་བ་ཚ་བ་དུས་ཚོད་ཞིག་སླེབས་ལ། འོ་འདི་ཚ་བ་ཚ་བ་ཡོད་ས་རེད། ཤེས་མི་ཤེས། ད་ལྟ་ད་གནམ་གཤིས་དངོས་གནས་རྡ་རམ་ས་ལ་གནམ་གཤིས་འགྲོ་འདུག་ཨ་ནི་དེ་ཁོར་ཡུག་དེ་ག་འདྲ་འདུག་ཁོར་ཡུག་དེ། ཁོར་ཡུག་དངོས་གནས་དཔེ་ལྗང་ཐིང་ངེ། ཁ་ལོར་ད་ང་ཚོ་གཏམ་དཔེ་འགྲོ་བཞག་སྔོ་ཞིང་བསངས་པའི་ནམ་མཁའ་ལྗང་ཞིང་ལྡན་པའི་སྤང་ལྗོངས་ལ་ཡ་ཅོ་འོ་འདི་འདྲ་རེད་འདུག་ཨ་ལེ། ཁོར་ཡུག་དཔེ་སྐྱིད་པོ་འདུག་ཁ་ཅིག་ལ་ན་འདི་ལ་རི་མཐོང་ཡ་འདུག་མོན་གྷོ་ལ་རི་མཐོང་ཡ་མི་འདུག་གོ་གོ། དེ་རི་རེད་ད། རི་ཡོད་རེད། མོན་གྷོ་ལ་རི་གཅིག་གཉིས་ཡོད་ལབ་ཀྱི་འདུག་ད་ནི། ཧི་མ་ཅལ་ལ་ཡིན་པ་ཡིན་ན་རྡ་རམ་ས་ལ་ད་གང་ཞིག་རྡ་རམ་ས་ལ་རི་མཐོ་བོ་མཐོ་བོ་འདྲ། སྦིར་ལ་སླེབས་ཀྱོག་གི་སྣང་བ་འདྲ་ཞིག་འདུག་དེར། ཨ་ལེ། སྦིར་ཡོད། སྦིར་གཞིས་ཆགས། ལྗང་ཐི་རེ་འདྲ་ཞིག་རེད་འདུག་ར་ཚང་མ། དེ་པུ་ར་ལྗང་ཐི་རེ་བྱས་ཏེ་ད་ལོག་པ་ར་འགོ་ཚུགས་ཤག་དེ་དུས་རེད། དེ་ད་དགོང་དག་མཚན་ལ་འདི་ལོག་འགྲོ་པུ་ར་པུ་ར་གི་རེད་བ། འདི་སྙིང་རྗེ་རུ་རྗེ་རུ་མཐོང་ཡ་ཅོ། དེ་ནང་གི་རོགས་པ་དེ་ཚོ་དེ་རེད། རོགས་པ་དེ་ཚོ་དེ་རེད། བུ་མོ་བཙོང་གི་རེད་ལ། ཡ་ཡ་ཡ་ཡ། ཨ་ནི་དེ་རིང་།